ག་རེ་ཟེར་ན་ང་ཚོ་འདི་ནང་ལོགས་ལ་ཡ་ད་ད་རེས་ཕྱི་ལོགས་ཀྱི་མི་ནང་གི་མི་བྱས་མི་མང་པོ་རེད་བ། དེ་མི་མང་པོ་བྱས་ཙང་ཅིག་སོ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 ་གི་གང་ཐུབ་ཅི་ཐུབ་ཁོ་རང་གང་ལྕོགས་ཅི་ལྕོགས་ཀྱི་ཐོག་ནས་ལྷག་བསམ་གྱི་ཐོག་ནས་ལས་ཀ་ཧུར་བརྩོན་བྱས་དེ་རྣམ་དག་བྱས་པ་དེ་ལ་སྙིང་ཐག་པ་ནས་ང་རང་དང་རིན་པོ་ཆེ་བྱས་དེ་ནས་ང་རང་ཚོ་དགོན་པའི་གི་ལས་བྱེད་ཚང་མའི་གི་ཚབ་བྱས་བྱས་ནས་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ཞུ་ཡ་གཅིག་དེ་ནས་ད་ང་ཚོ་སྤྱིར་བཏང་རྒྱ་གར་ཡིན་ན་རེད། བལ་ཡུལ་ཡིན་ན་རེད། ག་བ་ག་ས་ལ་ཡ་དགོན་པ་མང་པོ་ཡོད་རེད། དེ་ནས་དགོན་པ་ནང་ནས་གྲྭ་པ་མར་ཐོན་འགྲོ་མཁན་མང་པོ་ཡོད། ད་དེ་ཁོ་ཞེ་དྲག་ཧང་སང་ཡག་གི་སྐད་ཆ་གང་ཡང་མ་རེད། ཁོ་ཡང་དངོས་ད་ག་རང་རེད། སྔོན་མ་རུམ་བཏེག་ནས་ད་ག་རང་རེད། ཁོ་གྲྭ་ཟུར་ཟེར་མང་པོ་ཡོད་རེད། དེ་ད་ཁོ་ད་འགྲོ་སྟངས་ཅིག་རེད་བ། དེ་ལ་ཞེ་དྲག་ཧ་ལས་གང་ཡོད་མ་རེད། ཡིན་ན་ད་གྲྭ་ཟུར་བྱས་ཚར་དུས་ཙམ་པ་ལ་ཡང་སླར་ཡང་དགོན་པ་ལ་ཚུར་བསམ་བློ་བཏང་ནས་ཅིག་དེ་ལ་ཡ་ཞབས་འདེགས་ཞུ་ཡ། སོ་སོ་གི་གང་ལྕོགས་ཅི་ལྕོགས་ཐོག་ནས་ད་པེ་ཤག་སྐད་ཆ་གང་ཡང་མ་རེད། ཡིན་ནའང་གཟུགས་པོ་གི་ཐོག་ནས་ཅིག་གི་ད་སྲི་ཞུ་སྒྲུབ་ཡ་རེད། ཞབས་ཕྱི་ཞུ་ཡ་རེད། གང་ལྕོགས་ཅི་ལྕོགས་ཐོག་སོ་སོ་གི་ཁ་སྟབས་དང་མཐུན་པའི་བྱས་ཏེ་གཙོ་བོ་དེ་ལྷག་བསམ་རེད་བ། གཙོ་བོ་ལྷག་བསམ་རེད། དེ་མ་གཏོགས་གཞན་ཅིག་པེ་ཤག་མང་པོ་ཕུལ་དགོས་ཡ་དང་རོགས་དེ་ཅིག་དེ་འདྲའི་གྲོགས་རམ་མང་པོ་བྱེད་དགོས་ཡ་དེ་འདྲ་གང་ཡང་མ་རེད། དེ་གཙོ་བོ་ལྷག་བསམ་རེད། དེ་དུས་ད་དགོན་པ་མང་པོ་ཡོད་རེད། དེ་ཡིན་ན་དགོན་པ་ནང་ནས་ཐོན་ཚར་དུས་ཙམ་པ་ལ་ཨ་ནི་དགོན་པ་རྒྱབ་ལ་བཞག་དེ་ནས་སྔོན་མ་སོ་སོ་དགོན་པ་ནང་ནས་ཚུར་ནང་ནས་འཚར་ལོངས་བྱུང་བ། དེ་ནས་དགོན་པ་ནང་ནས་སློབ་སྦྱོང་གང་ལ་གང་འཚམ་བྱས་པ། ཨ་ནི་དགོན་པའི་ནང་ལ་ཡང་ཅིག་མི་ཚེ་གང་ལ་གང་འཚམ་བསྐྱལ་བཞག་པ་དེ་ཡང་མ་དྲན་མཁན་མང་པོ་ཡོད་རེད། རེད་འདུག་བ། ཡིན་ན་དེ་ལ་ཁྱད་པར་དེ་གང་ཡང་ཡོད་མ་རེད། ཡིན་ན་ཡང་ད་ཅིག་སོ་སོ་ཚེ་སྟོད་ལ་གྲྭ་པ་བྱས། དེ་ནས་ཚེ་སྨད་ལ་ཡང་སྒོ་ལྕགས་ཕ་བ་ཡིན་ན་ཡང་ཅིག་སྡིག་བཤགས་ཟེར་ན་ཡང་མི་འདུག་བཤགས་པ་ཟེར་ན་ཡང་མི་འདུག་རེད་བ། ཨ་ནི་ཅིག་ད་སུ་དང་སུ་ལ་ཡིན་ན་ཡང་ང་རང་ཚོ་ལ་ཉེས་པ་དང་སྡིག་པ་ཟེར་ན་དེ་ད་ལྟ་ཡོད་པ་རེད་བ། ད་ཡིན་ན་དེ་ལ་བཤགས་པ་ཕུལ་སྟངས་ལ་མང་པོ་ཡོད་རེད། ཅིག་གི་པེ་ཤག་འགྲོ་སོང་མང་པོ་བཏང་ལ་སོགས་པ་དེ་དེ་ཡང་ཞེ་དྲག་ད་གཙོ་བོ་དེ་ལྷག་བསམ་གྱི་ཐོག་ནས་ཨ་ནི་ཅིག་དགོན་པ་དེ་ཡ་ཕྱགས་མ་ཕྱག་ཡ་ཡིན་ན་རེད། ཐབ་ཚང་ནང་གི་ལས་ཀ་བྱེད་ཡ་ཡིན་ན་རེད། སྣོད་ཕོར་པ་དེ་ཚོ་འཁྲུ་ཡ་ཡིན་ན་ཡང་རེད། དེ་ནས་ཅིག་གི་དེ་འདྲ་ད་ལྟ་དེ་འདྲ་བོ་གི་ལས་རིམ་སྐབས་སུ་ལ་ཡ་ཅིག་གི་ག་རེ་གལ་ཆེ་བ་འདུག་ག་རེ་གནད་འགག་ཆེ་བ་འདུག་འོ་དེ་ཚོ་ལ་བསམ་བློ་བཏང་བྱས་ནས་ཨ་ནི་ཅིག་གི་སོ་སོ་གང་ཐུབ་ཅི་ཐུབ་བྱས་ནས་འོ་ཐུགས་རྗེ་ཆེ་ནས་ཞབས་ཕྱི་ཞུ་བ་དེ་སྙིང་ཐག་པ་ནས་དེ་ནས་བཀའ་དྲིན་ཆེན་པོ་དང་ད་དགའ་ཚོར་ཆེན་པོ་ཞེ་དྲག་བྱུང་། དེ་ཚོ་ཞེ་དྲག་ཡག་པོ་རེད། དེ་མ་གཏོགས་དགོན་པ་མང་པོ་ལ་ད་དེ་ཡོད་མ་རེད། ད་དགེ་ལུགས་ཕྱོགས་ལ་ཡིན་ན་དེ་ཤུགས་ཆེན་པོ་ཡོད་རེད། ང་ཚོ་གྲྭ་ཟུར་ཡིན་པ་ཡིན་ན་ཡང་ཅིག་གི་གང་ཐུབ་ཅི་ཐུབ་དགོན་པ་ལ་ཕར་ཞབས་ཕྱི་ཞུ་ཡ་ལ་སོགས་པ་དེ་ཚོ་ད་དེ་ནང་བཞིན་ཅིག་ང་རང་ཚོ་འདི་བ་ལ་ཁྱེད་རང་ཚོ་གི་གང་ཐུབ་ཅི་ཐུབ་འོ་དེ་འདྲ་ཞིག་བྱེད་ཀྱི་འདུག་བ། དེ་ཚོ་འདྲ་ལ་སྙིང་ཐག་པ་ནས་དེ་ནས་ལྷག་པར་དུ་མཉམ་དུ་འཛོམས། ལབ་རྒྱུ་གླེང་རྒྱུ་དེ་འདྲ་གང་ཡང་མེད་པ་བྱས། ལབ་རེས་བཤད་རེས་གང་ཡང་མེད་པ་བྱས། རང་རང་སོ་སོ་གི་འགན་འཁུར། དེ་ནས་སོ་སོ་གི་ལས་ཀ་བྱས། དེ་བྱས་བྱས་པ་དེ་ཨ་ནི་སོ་སོ་རང་གི་འགན་འཁུར་བྱས་ནས་འདུག་སེ་བྱས་ནས་ལས་ཀ་བྱས་ཡོང་དུས་དེ་ནས་སྤུས་དག་པོ་མིག་གིས་བལྟས་པ་ཡིན་ན་སུ་རེད་ཟེར་དུས་དེ་ང་ཚོ་པཎ་ཆེན་གྱི་གྲྭ་ཟུར་རེད་ཟེར་ལབ་ཡོང་དུས་གཞན་པ་ཚོ་གི་མིག་དཔེ་ལྟ་ས་འདྲ་བོ་ཅིག་རེད་འདུག་བ། མིག་དཔེ་ལྟ་ས་འདྲ་བོ་ཆགས་འགྲོ་གི་ཡོད་རེད། དེ་ནས་ཅིག་སོ་སོ་ཡིན་ན་ཡང་ད་སྡིག་བཤགས་སྡིག་པ་བཤགས་ཡག་གི་ཐབས་ཟབ་ཤོས་དེ་དེ་རང་རེད། ད་དེ་ལས་ལྷག་པ་གང་ཡང་ཡོད་མ་རེད། དེ་ཚོ་གལ་ཆེན་པོ་རེད་འདུག་བ། དེ་ནས་ད་དེ་ལ་ཡང་ཅིག་ཐུགས་རྗེ་ཆེ་ཟེར་ཡག་གི་ང་རང་དང་རིན་པོ་ཆེ་ང་རང་ཚོ་གི་པཎ་ཆེན་དགོན་པའི་ངོས་ནས་གཡང་བུམ་རེ་རེ་རེད་བ། གཡང་བུམ་རེ་རེ་ཕུལ་ཡ་རེད། དེ་གཡང་བུམ་དེ་དེ་རིང་འདི་ལག་པ་ཐོབ་ཚར་ནས་སང་ཉིན་ཕྱུག་པོ་ཆགས་དེ་འདྲ་མ་རེད་ད། མ་རེད་བ། ཡིན་ན་ཡང་དེ་འདྲ་མ་རེད། དེ་ཡིན་ན་དེ་ཁང་པའི་ནང་ན་ཉར། ཨ་ནི་འདུག་སེ་བྱས། ཨ་ནི་སོ་སོ་ཁ་འདོན་དགེ་སྦྱོར་ག་ལ་གང་འཚམ་བྱས། འོ་དེ་ཉམས་ལེན་བྱས་རེད་བ། ག་ཚོད་ཅི་ཐུབ་བྱས་པ་ཡིན་ན་དེ་ག་ལེ་ག་ལེ་རེད་ཡ། ཅིག་གི་པེ་ཤག་གཅིག་པུ་ཡར་རྒྱས་འགྲོ་ཡ་མ་ཡིན་པ། ང་རང་ཚོ་གཟུགས་པོ་གི་འཕྲོད་བསྟེན་ཡིན་ན་རེད། བསམ་བློ་བཏང་སྟངས་ཡིན་ན་རེད། ཆོས་ཕྱོགས་ཀྱི་ད་ཅིག་ང་ཚོ་ལས་ཀ་མང་པོ་ཅིག་རེད་འདུག་བ། འོ་དེ་ཚོ་གྲས་དེ་ཡར་འཕེལ་རྒྱས་འགྲོ་ཡ་དང་། འོ་དེ་ནས་ཅིག་སེམས་ལ་ཡ་ག་རེ་ཟེར་དགོས་རེད། ཅིག་དད་པ་དང་མོས་གུས། རེད་བ། སེམས་ཤུགས། དེ་ཚོ་གྲས་དེ་ཡར་རྒྱས་འགྲོ་ཡ་ད་དེ་ཚོ་གལ་ཆེ་ཤོས་རེད། པེ་ཤག་ཟེར་ན་ཁོ་གདོན་འདྲེ་ནང་བཞིན་རེད། ད་ལྟ་ཡོད་རེད་བསམ་བསམ་བརླག་འགྲོ་གི་འདུག་བ། དེ་ཁོ་ཞེ་དྲག་དེ་འདྲ་ཅིག་མེད་ན་ཐབས་ཆག་སོང་བ་དེ་འདྲ་གང་ཡང་མ་རེད། ཁོ་ལམ་ཁ་གི་སྲང་ཁ་གི་ཕྱི་ཡིན་ན་ཡང་ཁོ་ཁ་ལག་ཅིག་རག་འགྲོ་གི་འདུག་བ། དེ་ང་རང་ཚོ་ཚང་མ་དེ་རེད། ཅིག་ཕར་ཚུར་ཐབས་ཤེས་བྱས་ན་མི་རེད། སྲོག་ཆགས་མི་ཡིན་པ་ཡིན་ཅིག་ཐབས་ཤེས་ཀྱི་ཐོག་ནས་པེ་ཤག་མེད་པ་དང་དེ་འདྲའི་དཀའ་ངལ་དེ་ཆེན་པོ་གང་ཡང་མ་རེད། ད་ང་ཚོ་དཀའ་ངལ་ཆེ་ཤོས་ག་རེ་ཟེར་ན་སེམས་ཀྱི་ནང་ལ་ཡ་ལྷག་བསམ་ཟེར་དེ་གཅིག་གཞན་ཕན་གྱི་བསམ་བློ་དེ་དང་གཉིས། དེ་ནས་གཅིག་དྲང་བདེན་གྱི་ལས་ཀ་དང་གསུམ། ད་དེ་ཚོ་རེད་དེ་ང་ཚོ་ཚོང་ཁང་ནང་ལ་ཉོ་ཡ་མེད་པ་ཡོད་འདུག་བ། མི་རྩ་ནས་གཡར་ཡ་མེད་པ། འཕྲོག་ཡ་མེད་པ། བཅོམ་ཡ་མེད་པ། དེ་སོ་སོའི་གི་འབད་རྩོལ་གྱི་ཐོག་ནས་སྒྲུབ་དགོས་ཡ་དེ་ཡང་སྒྲུབ་དཀའ་ལས་ཁག་པོ་ཡིན་པ་ཅིག་རེད་འདུག་བ། ཡིན་དུས་ད་འདི་གཡང་བུམ་དེ་གིས་ངས་ཁྱེད་རང་ཚོ་ལ་ཞེ་དྲག་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་ང་ཚོའི་ངོས་ནས་ཡིན་ན་ཡང་ད་ལྷག་བསམ་རྣམ་དག་ད་འདི་རིན་པོ་ཆེ་དགུང་ལོ་ཆུང་ཆུང་རེད་དེ། ཡིན་ན་ཡང་རིན་པོ་ཆེ་ཐུགས་ལ་ཤེས་རབ་དང་དེ་ནས་བྱམས་པ་སྙིང་རྗེ་ཤུགས་ཆེན་པོ་ཅིག་ཡོད་རེད། ལྷན་སྐྱེས་ཀྱི་ཐོག་ནས། དེ་འདྲ་ཡིན་པ་ཡིན་དུས་མི་རྒན་པ་གི་བསམ་བློ་བཏང་སྟངས་དང་ད་ལྟ་ཞེ་ས་མ་ཤོར་ན་ཨ་ཉོག་ཆུང་ཆུང་རེད། ཡིན་ན་ཡང་ཁོ་ཐུགས་སངས་རྒྱས་རེད། སྐུ་བྱིས་པ་རེད་བ། ཡིན་ན་ཡང་ཁོ་ལྷན་སྐྱེས་ཀྱི་ཅིག་གི་དེ་ཐུགས་ཀྱི་བྱམས་པ་སྙིང་རྗེ་དང་གཞན་ཕན་གྱི་ཐུགས་དེ་ནུས་པ་ཆེ་ཡ་ཡོད་རེད། མི་རྒན་པ་ཟེར་དུས་ཡང་ཁོ་བསམ་བློ་ཤུགས་ཆེན་པོ་སླེབས་ཚར་བ་རེད། ཁོ་ག་རེ་ཡིན་ན་ཡང་དཔྱད་པ་ཞིག་བྱས་ཤིག་ན་འདི་བྱས་ན་ཡག་པོ་འདུག་འདི་མ་བྱས་ན་ཡག་ག་འདུག་འདི་མ་བྱས་ན་ཡག་ག་འདུག་ཟེར། འདི་མ་བྱས་ན་སྡུག་ག་འདུག་ཟེར་ཁོ་བསམ་བློ་བཏང་ཤེས་ཀྱི་ཡོད་རེད་བ། ད་རིན་པོ་ཆེ་ད་ལྟ་དགུང་ལོ་ཆུང་ཆུང་རེད་དེ། ཡིན་ན་ཡང་ སྐུ་ལྷན་སྐྱེས་ཀྱི་དེ་ཅིག་གཞན་ཕན་གྱི་ཐུགས་དེ་ཡོད་པ་ཡིན་དུས་ཁྱེད་རང་ཚོ་ཚང་མ་ལ་རིན་པོ་ཆེ་གི་ཐུགས་ཀྱི་བརྩེ་བ་དང་བྱམས་པ་སྙིང་རྗེ་འོ་དེ་ཡོད་པ་རེད། དེ་ང་རང་ངོས་ནས་ཡིན་ན་ཡང་གང་ཐུབ་ཅི་ཐུབ་རེད་འདུག་བ། ང་རང་ལ་ནུས་པ་མེད་ན་ཡང་ཅི་དྲག་གང་དྲག་སེམས་ལ་བཞག་ཟེར་བ་རེད། འོ་དེ་ནང་བཞིན་བྱས་ནས་ང་ཚོ་ཚང་མས་དེ་འདྲ་ཞིག་བྱེད་རྒྱུ་རེད། རེད་བ། དེ་ནས་ཐག་རིང་ས་ནས་ད་ཕྱི་རྒྱལ་ནས་ཁེ་ན་ཌ་ལ་ཚུར་ཕེབས་མཁན་དང་ད་དེ་ཚོ་ཁ་ཤས་ཡོད་རེད། ཡང་ཁོང་མ་ལེ་ཤི་ཡ་མ་རེད། རེད་བ། ཀོ་ལ་ལམ་པུར། འོ་ཡ། འོ་འདུག་སེ་བྱས་ནས་དེ་ནས་ཐག་རིང་ས་སྤོག་ར་ནས་ཕེབས་མཁན། རེད་བ། ཐག་རིང་ཤོས་དེ་ཁོང་རེད་ཨ། ཨ་མེ་རི་ཀ་ནས། ཨ་མེ་རི་ཀ་སུ་རེད། འོ་རེད། ཨ་མེ་རི་ཀ་ནས་ཕེབས་མཁན། ང་ཨ་རི་ནས་རྒྱལ་འགྲོ་གི་འདུག་འོ་ད། འོ་དེ་ཡིན་དུས། ག་རེ་ཟེར་ན་ངོ་ཉེ་བཤད་པ་ཉུང་ཉུང་རེད་བ། དེ་ཕྱིར་ལན་འདྲི་རེད་སེམས་ལ། འོ་ད་ཨ་རི་ནས་ཕེབས་མཁན་ཁེ་ན་ཌ་ནས་ཕེབས་མཁན་ད་ཐག་ཉེ་རིང་མེད་པ། ཡང་ཐག་ཉེ་པོ་ཡིན་ན་ཡང་ཅིག་གི་སོ་སོ་གི་ལས་ཀ་ཆེ་ཤག་ཆུང་ཤག་ཆུང་ཤག་ཆུང་ཆུར་ཆེ་ཤག་ཆུང་ཆུར་བྱས། ད་ནི་ལས་ཀ་དེ་གཙོ་བོ་བཏོན་དེ་ན་ཕེབས་མཁན། དེ་ནས་ཁྱེད་རང་ཚོ་ཚང་མ་ཡིན་ན་ཡང་ནང་གི་ད་ཨ་མ་རེད་བ། དེ་ནས་མང་སོ་སོ་སྤུ་གུ་ལྟ་ཡ་ཡོད་རེད། ནང་སྐྱོང་དགོས་རེད། ཁྱིམ་སྐྱོང་དགོས་རེད། ལས་ཀ་མེད་པ་མ་རེད། ཡིན་ན་ཡང་དེ་ལས་ཀ་སོ་སོ་ཕར་བཞག་བྱས་བསྡད་ཡོང་། དེ་ནས་ལྷག་བསམ་རྣམ་དག་གི་ཐོག་ནས་ཡང་ཅིག་དགོན་པ་ལ་ཞབས་ཕྱི་ཞུ་ཡ་དང་དེ་འདྲ་དམིགས་བསལ་གྱི་ཆོས་ཕྱོགས་ཀྱི་ལས་རིམ་གྱི་ཐོག་ལ་ཡང་ཁྱེད་རང་ཚོ་གང་ཐུབ་ཅི་ཐུབ་དེ་འདྲ་བྱས་ཏེ་བསོད་ནམས་ཆེན་པོ་དང་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཁྱེད་རང་ཚོ་ལ་དེ་འདྲ་ཞུ་ཡ་ཡིན་ཏེ་ཁོ་ཚོ་རྐྱང་པ་མ་རེད། ཁྱེད་རང་ཚོ་ལ་དེ་ཚོ་ཞུ་ཡ་ཡིན། རེད་བ་རིན་པོ་ཆེ། རེད། ས་རེད། འོ་འདུག་སེ་རེད། འོ་འདུག་སེ་རིན་པོ་ཆེ་གིས་དེ་འདྲ་གསུངས་པ་དེ་ང་ཚོ་ཚང་མས་ཀྱི་བསམ་བློ་དེ་འདྲ་ཡོད་རེད་བ། དེ་རེད། དེ་སླད་ཕྱིན་ཆད་མ་འོངས་པ་ལ་ཡིན་ན་ཡང་ཅིག་གིས་ད་ང་ཚོ་དགོན་པ་འདི་ནང་ལ་ཅིག་ད་ལྟ་ང་རང་མ་ཤི་ཚེ་རིང་བྱུང་ན་མི་སེང་འདི་ཚེ་ལ་རྟག་པ་བརྟན་པ་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་ཡང་མ་ཤི་ཚེ་རིང་བྱུང་ན་དཀོན་མཆོག་གི་བཀའ་དྲིན་ཡིན་ན་རེད། སོ་སོ་ཅིག་གི་ཚེ་མ་ཟད་པའི་དབང་དུ་བཏང་བ་ཡིན་ན་དེ་2024ལ་ཡང་དེ་རྟེན་མཛོད་འདོན་ཡག་ཅིག་ང་ཚོ་འཆར་གཞི་ཞིག་ཡོད་རེད། འོ་དེ་ག་རེ་ཟེར་ན་འདོན་དགོས་ཡ་དེ་ད་སྤྱི་བཏང་རུམ་བཏེག་ལ་ཡ་གཞན་དངོས་གནས་ཅང་དེ་འདོན་ཡ་རེད། དེ་ཡིན་ན་དེ་ཡིན་མ་ཀརྨ་པའི་བཀའ་གནང་ནས་རུམ་བཏེག་ལ་འདོན་དགོས་ཀྱི་ཡོད། བཀའ་གནང་ནས་དེ་ནས་ཐབས་མེད་པ་བྱས་ནས་ཕར་སྤོ་དགོས་ཐུག་པ་རེད། ཡིན་ན་ཡང་ང་ཚོ་དགོན་པའི་གྲྭ་པ་མང་པོ་ཅིག་ལ་ཡང་ང་ཚོ་དབང་ལུང་དགོས་ཀྱི་ཡོད་པ་ཡིན་དུས་ཁོང་ཚོ་ཚང་མ་ཕར་ཕེབས་ཐུབ་ཀྱི་མ་རེད་བ། དེ་བྱས་དུས་ང་ཚོ་འདི་ནང་ལ་བཞུགས་བསྡད་མཁན་གྱི་ད་ལོ་གསུམ་ཕྱོགས་གསུམ་ལ་བཞུགས་ཚར་མཁན་བླ་མ་ཡིན་ན་རེད། མཁན་པོ་ཡིན་ན་རེད། ད་ག་ནང་བཞིན་གྱི་ད་གྲྭ་པ་ལོ་ཆེ་ཆུང་མང་པོ་ཡོད་རེད། དེ་ཁོང་ཚོ་ཚང་མ་ལ་ཡང་ཅིག་མ་འོངས་པ་ལ་སོ་སོ་ཉམས་ལེན་བྱེད་ཡ་ལ་དབང་ལུང་ཁྲིད་ཟེར་མཁན་དེ་ཡང་ཅིག་གི་བླ་མ་ཡི་དམ་ཆོས་སྐྱོང་གི་ད་དེ་དགོས་ཀྱི་ཡོད་རེད་བ། དེ་ཚོ་འདྲ་དེ་ཅིག་ང་རང་གི་ཁ་ཐབས་གང་ལྕོགས་ཅི་ལྕོགས་ཀྱི་ཐོག་ནས་དེ་ཞུས་ནས་ཕུལ་དགོས་བསམ་བསྡད་ཀྱི་ཡོད། ཨ་ནི་སྐབས་དེ་དུས་ལ་ཡིན་ན་ཡང་ད་དེ་ད་ཟླ་བ་མང་པོ་གི་ལས་ཀ་རེད་བ། ཟླ་བ་བཞི་ལྔ་ཞིག་འགོར་འགྲོ་གི་རེད། དེ་ཡིན་ན་ད་དེ་ཚོ་2024གི་སྐད་ཆ་རེད། ད་མ་ཤི་ཚེ་རིང་བའི་སྐད་ཆ་རེད་བ། འོ་འདུག་སེ་རེད། དེ་འདྲ་ཡིན་དུས་དེའི་སྐབས་ལ་ཡང་ཅིག་ད་དེ་ནང་བཞིན་གྱི་ཅིག་གི་ད་ལས་རིམ་ཆེ་ཆུང་ག་རེ་བྱུང་བ་ཡིན་ན་ཡང་ཚང་མ་འདུག་སེ་མཉམ་དུ་འཛོམས་ཡོང་དུས་དེ་ཡག་པོ་ཞེ་དྲག་འདུག་ཅིག་གི་སེམས་འགུལ་ཐེབས་ཡག་དང་ཅིག་མིག་གིས་བལྟས་པ་ཡིན་ན་ཡང་ཅིག་གི་མིག་དཔེ་ལྟ་ས་ཅིག་ཨའོ་དེ་དཔེ་ཡག་པོ་འདུག་གྲྭ་ཟུར་ཚོ་ལྷག་བསམ་རྣམ་དག་གི་ཐོག་ནས་ཁོ་རང་ཚོ་ད་དགོན་པ་ནས་ཐོན་ཚར་བ་ཡིན་ན་ཡང་བསམ་ཤེས་དང་དེ་འདྲ་གི་ཐོག་ནས་ཚུར་ཡོང་བྱས་དེ་ནས་གང་ཐུབ་ཅི་ཐུབ་ཀྱི་ཡང་དགོན་པ་ལ་ཞབས་ཕྱི་ཞུ་ཡག་དགོན་པའི་ངོས་ནས་ཡིན་ན་ཡང་དེ་ནས་ཁྱེད་རང་ཚོ་ལ་མཐོང་ཡོད་པ་རེད་བ། འོ་དེ་འདྲ་ཅིག་གི་ཐོག་ནས་ད་ཅིག་ལས་ཀ་མཉམ་དུ་ལ་ཡ་ཕྱར་བ་གྲུ་འདེགས་ཟེར་དེ་འདྲ་ཅིག་བྱས་ཡོང་དུས་དེ་ནས་ཕུན་སུམ་ཚོགས་པ་ཡོང་གི་འདུག་བ། དེ་སོ་སོ་གི་བཤགས་སྐྱོང་ཡང་དེ་རང་རེད། བཤགས་པ་ཡང་དེ་རང་རེད། དེ་ལྷག་པ་གང་ཡང་ཡོད་མ་རེད། ད་བཤགས་པ་ཡག་ཤོས་དེ་ལྷག་བསམ་རེད་བ། དེ་ལྷག་པར་དུ་དགེ་འདུན་པ་ལ་ཞབས་ཕྱི་ཞུ་ཡ་དང་གཙུག་ལག་ཁང་གི་ར་བ་ལ་ཡ་དེ་ནས་ཅིག་ཕྱི་བདར་བྱེད་ཡ་དང་ཅིག་གཙང་མ་བཟོ་ཡ་ལ་སོགས་པ་དེ་ཚོ་བྲིས་ཏེ་དཔེ་ཆ་ནང་ལོགས་ལ་ཡ་དེ་ནས་ཅིག་བཤགས་པ་རྨད་དུ་བྱུང་བ་ཡིན་ཟེར་དེ་འདྲ་གསུངས་འདུག་བ། འོ་དེ་ཚོ་བྲིས་ཏེ་དེ་ཆང་ཐུགས་ལ་བཞག་དེ་དུས་རྒྱུན་དུ་ཁ་འདོན་དགེ་སྦྱོར་དེ་ཚོ་མ་བརྗེད་པ་བྱེད། ད་ངོ་མ་གྲྭ་ཟུར་ཅིག་ཡིན་པ་ཡིན་ན་མིན་ན་འདྲ། གྲྭ་ཟུར་ཡིན་ན་འདྲ་མེད་ན་འདྲ། གང་ལྟར་ཡང་ཅིག་དགོན་པ་འདི་ལ་ཡང་འབྲེལ་བ་ཅིག་ཆགས་ཚར་དུས་ཅིག་གི་སོ་སོ་གི་སྐྱབས་འགྲོ་འདོན་ཡ་རེད། ད་ག་ནང་བཞིན་གྱི་ཅིག་ཁ་འདོན་འདོན་ཡ་རེད། སྒྲོལ་མ་སྤྱན་རས་གཟིགས་ག་རེ་འདོན་གྱི་ཡོད་པ་འདི་དེ་ཚོ་ཧུར་ཐག་པ་ཐག་ཞིག་འདོན་བཞག་ཡིན་ན་ཡང་དེ་ཡང་བཤགས་པའི་གྲས་ལ་འགྲོ་གི་ཡོད་རེད་བ། འདུག་ཟེར་རེད། དེ་དུས་རྒྱུན་དུ་ཅིག་བསམ་བློ་ཡག་པོ་བཏང་ཡ་དང་ཅིག་ལྷག་བསམ་རྣམ་དག་སོ་སོ་ཅིག་ད་ལྟ་གྲྭ་ཟུར་ཡིན་པ་ཡིན་ན་ཡང་སྔོན་མ་གྲྭ་པ་བྱས་མྱོང་བསམ་པ་ཅིག་དེ་གི་བག་ཆགས་དེ་བསྡད་བསྡད་ཀྱི་ཡོད་རེད་རྟག་པར། རེད་འདུག་བ། དེ་གི་བག་ཆགས་དེ་དེ་ནི་ཅིག་གི་ཚེ་རབས་མང་པོ་ལ་བསྡད་བསྡད་ཀྱི་ཡོད་རེད། ཁོ་བརླག་ཡ་ཡོད་མ་རེད། དེ་ལ་ཕན་ཡོན་ཆེན་པོ་ཐོབ་ཡོད་རེད། སྔོན་མ་ད་གྲྭ་པ་ལོ་གཅིག་ལ་བྱས་པ་ཡིན་ན་འདྲ། 10ལ་བྱས་པ་ཡིན་ན་འདྲ། གང་ལྟར་དེ་གི་ཕན་ཡོན་དེ་དེ་གི་ཅིག་གི་རབ་ཏུ་བྱུང་བའི་གི་བག་ཆགས་དེ་ད་ཡུན་རིང་པོ་བསྡད་ཀྱི་ཡོད་རེད་ལ། དེ་གི་ཕན་ཡོན་ཡང་དེ་དཔེ་ཤུགས་ཆེན་པོ་ཡོད་རེད། ད་དེ་ཡོད་པ་དེ་མ་ད་རུང་སྡུག་རུ་མ་བཏང་བ་ཅིག་ཡར་རྒྱས་གཏང་དགོས་ཀྱི་རེད་བ། ཡག་ཏུ་གཏང་དགོས། དེ་བཏང་ཡག་ལ་ད་ནི་ལྷག་བསམ་རྣམ་དག་གི་ཐོག་ནས་ཅིག་གི་དགོན་པ་ལ་ཞབས་ཕྱི་ཞུ་ཡག་ད་ག་ནང་བཞིན་གྱི་ཅིག་གི་ཕན་ཚུན་གཅིག་གིས་གཅིག་ལ་ཡ་འཁྲུག་པ་མ་བྱས་པ་བྱས། ལས་ཀ་ལས་དུས་ཙམ་པ་ལ་ལྷག་བསམ་རྣམ་དག་གི་ཐོག་ནས་ཕན་ཚུན་གཅིག་གིས་གཅིག་ལ་མཐུན་ལམ་དང་འོ་དེ་འདྲ་གི་ཐོག་ནས་ཕྱག་ལས་གནང་ཡག་དེ་ནས་སོ་སོ་ཁ་འདོན་དགེ་སྦྱོར་གང་ཐུབ་ཐུབ་བྱས་ཡ། འོ་འདུག་སེ་དེ་ནས་སོ་སོ་སུ་ཡིན་མ་བརྗེད་པ་བྱས་རེད་བ། འོ་དེ་འདྲ་ཅིག་གི་ཐོག་ནས་ལམ་ཁ་ཅིག་ལ་ཤར་བསྐྱོད་བྱས་པ་ཡིན་ན། དེ་ཅིག་ཚང་མ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་འདི་ཡོང་བའི་གི་ང་རང་གི་ངོས་ནས་སྨོན་འདུན་དང་རིན་པོ་ཆེ་གི་ཐུགས་སྨོན་སྐྱབས་འཇུག་གང་དྲག་དྲག་རེད་བ་ལ། འོ་དེ། འོ་དེ་གནང་གི་ཡིན་གསུང་གི་འདུག་འོ་དེ་ག་རེད། ད་སྐད་ཆ་མང་པོ་གང་མེད། དེ་ག་མ་རེད། ལགས་སོ།